ཝེ་ཝེ་ཝེ་ཝེ། ཡང་མེད་ན་ང་རང་གཉིས་སོ་སོ་སོ་འགྲོ། གལ་ཆེན་མ་རེད། མཉམ་དུ་འགྲོ། ཨ་ཙི། མེད་མེད་མེད། ངས་སྔོན་ལ་ཕྱིན་གོ། རང་ཅིག་སྒུག་ཤོག་ཨ། འགྲོ་གིན་ད། ད་ལྟ་ང་ཚོ་ཐོག་བརྩེགས་ཁང་ཆེན་ནང་སྤོས་ཙང་དངོས་གནས་སྐྱིད་ཤང་རེད་པ། གསང་སྤྱོད་དེ་ཕྱི་ལོགས་ལ་འགྲོ་གི་མ་རེད། ཡིན་ནའི་ཆོ་ས་གི་མི་འདུག་ཉིན་ལྟར་ལི་ཁྲང་ལ་ཁ་ལག་བཟོས། འདི་ནས་ལས་ཀ་བཏང་རུ་བ། མི་གཅིག་ནང་བསྡད་བསྡད་དུས་བྱས་ས་གི་མི་འདུག་སྒྲོག་ཙེ་ར་ཕྱིས་དོ་ཅི་ར་བརྒྱབ། ཡང་སྒྲོག་ཙེ་ཕྱིས་ཡང་དོ་ཅི་བརྒྱབ། ཡང་མེད་ན་བརྙན་འཕྲིན་ར་བལྟས་བསྡད་རྒྱུ་རེད། དངོས་གནས་ཆོ་གི་མི་འདུག་ད་ལྟ་ངའི་ངོས་ནས་བཤད་ན་སྐྱིད་ཤོས་ཀྱི་བྱ་བ་འདི་དགོང་དག་ལི་ཁྲང་ལོག་བྱས་མཉམ་དུ་ཁ་ལག་ཟ་ཡ་དེ་རེད། ལི་ཁྲང་གིས་ཁ་པར་བརྒྱབ་བྱས་དགོང་དག་ཁ་ལག་ཟ་ག་ཡོང་མེད་ཟེར་ན་འདི་ངའི་ངོས་ནས་བཤད་ན་སེམས་ཁྲལ་ཆེ་ཤོས་རེད་ཤག་ད་ལྟ་གཞི་ནས་སོ་སོ་རྒས་པ་ཧ་གོ་གི། དེ་སྔོན་འཚོ་བ་ཁག་པོ་ཡོད་ནས་སྤུ་གུ་གཉིས་གསོས་པ་རེད། ད་ལྟ་སྤུ་གུ་ཆེན་པོ་ཆགས་རྗེས་སོ་སོ་ལས་ཀ་དང་མགོ་འཁོར་ས་རེ་ཡོད་རེད། ཁོ་རང་ཚང་མ་སོ་སོའི་འཚོ་བའི་ནང་མགོ་བརྒྱུད་དེ་ངས་སྐད་ཆ་ཚིག་གཅིག་ཐོས་པ་བྱས་ནས་སུན་པོ་བཟོ་ཡོད་པའི་བཟོ་ཞིག་འདུག་མ་གཞི་བྱས་ན་ང་ཚོའི་ནང་ལ་ལིའུ་ཡུང་དང་ཨ་མ་ལགས་བཞུགས་བཞུགས་རེད། ཡིན་ནའི་རང་གིས་ཤེས་གསལ་རེད་པ། ལིའུ་ཏུང་ནི་ཉིན་ལྟར་བཞིན་ཉི་མའི་གུང་ལ་ཉལ་བྱས་སྒོ་བརྒྱབ་བཞག་རེད། ཨ་མ་ལགས་ཉན་འཇོག་ཡག་པོ་མེད་ཙང་། ཉི་མ་གང་བརྙན་འཕྲིན་གཟིགས་བྱས་བཞུགས་ནས། ང་ནི་ཁ་ཆེ་བདེ་ཆེན་མེད་བྱས་བུ་སུ་རེད་ཐོག་ནས། ཨོ་ཡ། ཕྲུ་གུ་རིག་པ་སྒྲིམ་ན་ག་རེ་ལས་ལྷག་གི་ཡོད་རེད་པ། རང་འདིའི་ཐད་ལ་བསམ་བློ་གང་བྱུང་མང་བྱུང་མ་གཏོང་། ད་ནི་ང་རང་ཚོས་སྤུ་གུ་ཁག་པོ་མ་བཟོས་ན་ཡག་ཤོས་རེད། རེད་རེད་རེད། ཨ་ཙི། པཱ་ལགས། ཨ་ཅག་ལིའུ་ལགས། ཁྱེད་རང་གཉིས་བཀའ་མོལ་གནང་བཞུགས་ཡོད་པས། ལོག་ཡོང་པས། བུ་ལོག་ཡོང་ཙང་དགའ་པོ་ཞེ་དྲག་བྱུང་བས། བྱས་ན་མུ་མཐུད་བཀའ་མོལ་གནང་ཞིག་ཨོ་ཡ། ད་ཁ་ལག་ཟོས་ཤོག་ཁ་ལག་ཟ་བར་འགྲོ། ཡ། མ་རེད་པཱ་ལགས་འདི། ཝེ། རང་གིས་མཐོང་བྱུང་ངས། འདུག་སེ་ལྟ་དུས་གཟའ་འཁོར་གཅིག་སྒུག་དགོས་ཁྱད་མི་འདུག་པཱ་ལགས། གནམ་གཤིས་སྐྱིད་པོ་འདུག་ཁྱེད་རང་ཐུགས་སེམས་ཡང་སྤྲོ་པོ་འདུག་གས་ལགས། པཱ་ལགས། གསུངས་དང་། ཨ་ཅག་ལིའུ་ལགས་ཁྱེད་རང་གཉིས་ག་རེ་གསུངས་ཡོད། དོན་དག་ངོ་མ་ག་རེ་ཡིན་མིན་ཧ་གོ་བྱུང་ངས། རང་གིས་ང་གཉིས་ཀའི་བཤད་པ་མཐོང་བ་རེད། ག་རེ་བཤད་མིན་ཤེས་ཀྱི་ཡོད་པས། ངས་མོ་རང་སློབ་གསོ་རྒྱག་གི་ཡོད། སུ་སློབ་གསོ་སྐྱོན་གྱི་ཡོད། ལིའུ་མེ་ལི་ཟེར་གྱི་ཡོད། ངས་མོ་རང་ལ་ཁོང་ཚོའི་བུ་མོ་རྒྱག་རེས་དེ། རང་དང་དར་ནག་བར་དེ་ཟིང་མ་དགོས་བྱས། སློབ་གསོ་ཡག་པོ་ཅིག་རྒྱབ་རོགས་ཟེར་ལབ་ཡིན། དར་ནག་ཁྱེད་གཉིས་ཡག་པོ་ཡོད་དུས་མོ་རང་བར་དེ་ཟིང་རྒྱབ་ཡག་ག་རེ་ཡོད་རེད། ཨ་ཙི་པཱ་ལགས། ད་ངའི་སྐོར་མ་གསུངས་དང་། ཁྱེད་རང་གསན་ཨ། ཨོ། ད་ལྟ་ནང་བཞིན་བྱས་བཀའ་མོལ་གསུངས་བཞུགས་ན་ཡག་པོ་ག་ཚོད་མི་འདུག་ཁྱེད་རང་གཟིགས་དང་། སྡེ་ཁུལ་འདི་ནང་དཔོན་གྲོགས་སོང་ཙང་ངོ་ཤེས་པ་ཡོད་མ་རེད། དེའི་སྒང་ལ་ང་ཚོ་ཉིན་གུང་ལས་ཀར་འགྲོ་དགོས་ཡོད་ཙང་། ཁྱེད་རང་གཅིག་པོ་ནང་ལ་བཞུགས་བསྡད་ན་ཡག་པོ་ཡོད་མ་རེད། མི་གཞན་དག་དང་བཀའ་མོལ་མང་ཙམ་གནང་དགོས་རེད། དེ་འདྲས་མ་བྱས་ན་རྒན་གོག་གི་ཀླད་ནད་ཕོག་གི་རེད་ད། ང་རྒན་ནད་ག་འདྲས་སེ་ཕོག་གི་རེད། ཨ་ཙི་པཱ་ལགས། ད་ཁྱེད་རང་བཞུགས་དང་། བཞུགས་དང་། བཞུགས་བྱས་གསུངས་ཆོག་རེད། ཨོ་ཡ། བཞུགས་དང་། ཨ་ཅག་ལིའུ་ལགས་ཁྱེད་རང་གཉིས་ལོ་མང་པོ་གྲོང་པ་ཁྱིམ་མཚེས་གནང་བ་མ་ཟད། དེ་སྔོན་ལས་རོགས་རེད། སྔ་རྒྱུ་ད་རྒྱུ་ག་ཚོད་གསུང་ཡག་ཡོད་མ་རེད། ད་ལྟ་ང་ཡར་འཛེགས་ཡོང་དུས་དངོས་གནས་ཧང་རེ་སངས་བྱུང་། ཁྱེད་རང་གཉིས་མཉམ་དུ་བཞུགས་བྱས་བཀའ་མོལ་གསུང་བའི་རྣམ་པ་འདི་དངོས་གནས་སྤྲོ་སྣང་ལྡན་པ་ཅིག་དང་ཞི་མཐུན་མཉམ་གནས་ཀྱི་ཚོར་སྣང་ཞིག་འདུག་རྒྱུས་ཡོད་པ་དེ་ཚོས་གྲོང་པ་ཁྱིམ་མཚེས་སྐད་ཆ་བཤད་ཀྱི་བསམ་པ། ཡིན་ནའི་རྒྱུས་མེད་པ་དེ་ཚོས་ཁྱེད་རང་གཉིས་གབ་མཐུན་བྱེད་ཀྱི་བསམ་པ་འདུག་ག་གབ་མཐུན་ཨེ། ང་གཉིས་རྒན་གོག་རེད་པ། ག་རེ་གབ་མཐུན་ཟེར་གི་རེད། ཞུས་ཙང་། ཁྱེད་རང་གཉིས་མཉམ་དུ་བསྡོམས་པ་ཡིན་ན་ལོ་བརྒྱ་ཕྲག་ཙམ་སླེབས་ཡོད་རེད། བཀའ་མོལ་གསུང་བའི་རྣམ་པ་འདི་ཞི་མཐུན་ལྡན་པ་ཅིག་དང་མཛེས་པོ་ཞེ་དྲག་འདུག་རེད་མ་རེད། བྱས་ཙང་ཁྱེད་རང་གཉིས་ཞལ་རྩོད་མ་སྐྱོན་ན་ཡག་པོ་ག་ཚོད་ཡོད་མ་རེད། ཉིན་ལྟར་ཐུགས་སེམས་ལྷོད་ལྷོད་བྱས་བཀའ་མོལ་གནང་བྱས་བཞུགས་ན་རྩེ་གྲ་རེད་བ། རེད་མ་རེད་པཱ་ལགས། ག་རེ་རེད་མ་རེད། མོ་རང་ངས་ང་ཁ་རྩོད་རྒྱབ་ཀྱི་རེད། དེ་ནས་ངས་མོ་རང་ཁ་རྩོད་རྒྱབ་ཀྱི་རེད། མོ་རང་ང་ཁ་རྩོད་མ་རྒྱབ། ངས་མོ་རང་དང་ཁ་རྩོད་རྒྱབ་སྲིད་ཀྱི་རེད་པས། ཨ་ཅག་ལིའུ་ལགས་གཅིག་པོ་ཞལ་རྩོད་ག་འདྲས་སེ་སྐྱོན་གྱི་རེད། ཁྱེད་རང་ལས་ནོར་འཁྲུལ་ཡོད་རེད། དེ་སྔོན་གནས་ཚུལ་དེ་ཚོ་ཚར་ཚར་བ་རེད། ད་མ་འོངས་པར་དགོངས་པ་བཞེས་དང་། འདས་དོན་བརྗེད་ན་རྒྱབ་གཏོད་བྱས་པ་རེད། དེ་ཉིན་ལ་གསུང་མྱོང་ཡོད་རེད། ཨ་ཙི། འོ་ཡ། འགྲིག་སོང་པཱ་ལགས། ད་དེ་ཚོའི་སྐོར་ཞུ་མེད། ངས་ཁྱེད་རང་ལ་ཁྱབ་མི་འདུག་འོ་ཡ། ཡིན་ནའི་ང་ཚོ་བུ་ཕྲུག་ངོས་ནས་བཤད་ན་ཁྱེད་རང་གཉིས་རྟག་པར་རེ་ཞིག་ཞལ་རྩོད་སྐྱོན་བྱས་མ་བཞུགས་ན་བསམ་གི། བུ་ངས་རང་ཤེས། རང་གིས་དགྲ་བོ་དང་གཉེན་དབྱེ་བ་ཕྱེ་མ་ཤེས་ན་ཡོང་གི་རེད་པས། ཡ། ཨ་ཅག་ལིའུ་ལགས་དགྲ་བོ་ཆགས་པ་རེད་པས་ལགས། མོ་རང་གིས་ང་ཐུག་པ་ད་ག་ཁ་རྩོད་རྒྱག་གི་རེད། འགྲིག་སོང་འགྲིག་སོང་པཱ་ལགས། ད་འདི་སྐོར་མ་གསུངས་དང་། འདི་སྐོར་མ་གསུངས་དང་ངོ་། ངས་བྱས་ན་ང་རང་ཚོ་གྲོང་པ་ཁྱིམ་མཚེས་ཟེར་མཁན་དེ་ག་འདྲས་བྱས་ནའི་མཐོ་པོ་རེད། བྱས་ཙང་འཆམ་པོ་བྱས་བཞུགས་ན་སྐྱིད་པ་ཡོད་རེད་པ། འགྲིག་རེད། འོ་རང་གིས་ངེད་ལ་ང་དགོང་དག་ཟེར་ལབ་ཀྱི་ཡོད། ཨ་ཙི། ཡང་དེའི་སྐོར་གསུང་གི་འདུག་ཨ། ཨ་ཅག་ལེའུ་ལགས་ཀྱིས་དགོངས་དག་ཞུ་སྙིང་ནི་སྔ་ས་ནས་ཞུས་ཚར་ཡོད་རེད། ག་རེ་ཡིན་ཟེར་ངས་མོ་རང་དང་འབྲེལ་བ་ཟབ་དང་དགོངས་དག་ཟེར་ལབ་དགོས་རེད། པཱ་ལགས། ཕོ་ཁྱོ་ག་ཟེར་མཁན་དེ་བུ་མོའི་འཁྲིས་ལ་མགོ་ཏོག་ཙམ་སྒུར་ན་གལ་ཡོད་མ་རེད། ཞབས་འདྲེན་ཞུ་མ་རེད། ཕོ་མོ་འདྲ་མཉམ་མ་རེད་པས། གནས་ཚུལ་འདིའི་གྲས་ལ་ཕོ་མོ་འདྲ་མཉམ་ཡོང་སྲིད་མ་རེད། བཏང་སྙོམས་ཟེར་བདེ་སྐྱིད་གཏོང་མ་རེད་པས། མ་གཞི་ནས་གཏོང་པ་རེད་པ། དེ་སྔོན་ངས་ཨ་མ་ལགས་བཞུགས་པའི་སྐབས་ལ་ཁོང་གིས་ཤག་གསུངས་ན་ཁྱེད་རང་གིས་གོ་བ་གསུང་ནུས་ཀྱི་ཡོད་པས། ཨ་མ་ལགས་ཀྱིས་གསུངས་པ་གབ་ཚིག་ལོག་ནུས་ཀྱི་མེད་པ། སྐབས་དེ་དུས་ཕོ་མོ་འདྲ་མཉམ་སྐོར་མ་གསུང་ཡ་ག་རེ། ཨ་ཅག་ལེའུ་ལགས་བྱས་པ་ནང་བཞིན་མ་གནང་ཡ་ག་རེ། ཁྱེད་རང་ཨ་མ་སོང་ཙང་བྱས་པ་རེད། ཡོད་ཤུགས་མེད་རང་ཨ་མ་མ་རེད་ལ་ད་མ་ཡ་ཙམ་མ་རེད་པ། ཨ་མ་བྱས་ཡ་གོ་སྐབས་ཡོད་རེད་པ། ཡིན་ནའི་ཁྱེད་རང་དགོངས་པ་ག་འདྲས་ཤིག་ཡིན་ན། འོ་མི་ཞུགས་ལས་སོང་ང་། རང་གྲོང་པའི་མོ་རྒྱག་རེས་དྲན་མ་རེད་པ། པཱ་ལགས་པཱ་ལགས། ངས་བསམ་དེ་འདྲས་ཁྱོན་བཏང་མེད། ཁྱེད་རང་གིས་ང་མེ་ལི་སྐོར་མ་གསུངས་དང་། རང་གིས་མོ་རང་མ་ཡ་བྱེད་དགོས་བསམ་རེད་པ། ངས་རང་ཤེས། མ་ཡ་དེ་ཡོད་པའི་གཞུག་གུ་ང་ཕ་ཡ་དེ། མ་རེད། ང་ཕ་ཡ་དེ་ཡོད་པའི་གཞུག་གུ་མ་ཡ་དེ། ཨ་ཙི། ད་ནི་དཔེ་དེ་པཱ་ལགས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 ། ཁྱེད་རང་སྐུ་རླུང་མ་གནང་དང་། སྐུ་རླུང་མ་གནང་དང་། འདུག་སེ། ཨ་ཅག་ལེའུ་ལགས་ང་རང་ཚོའི་ནང་ལ་ཞལ་ལག་མཆོད་པར་གདན་འདྲེན་ཞུ་འདུག་གཅིག་བྱས་ན་ཁོང་གིས་རང་འགུལ་བྱས་དགོངས་དག་ཞུ་གི་རེད། ང་ད་སྣང་དག་མེད། ཡིན་ནའི་ལིའུ་ཤུ་མེ་ག་རེ་བསམ་འགྲོ་ཡོད་ན། ད་བྱས་ན་ཁྱེད་རང་གིས་མོས་མཐུན་གནང་བ་རེད་པ། ངས་མོས་མཐུན་བྱས་སོང་ངས། བསམ་དོན་ཡིན་ཟེར་མི་འདུག་གས། ལགས་སེ། དགོངས་པ་བཞེས་དང་། དགོངས་པ་ཡག་པོ་བཞེས་དང་། དམག་འཁྲུག་ཞི་བདེར་གྱུར་ན་འབྲས་བུ་བཟང་པོ་ཐོབ་སྲིད། ཤུགས་སྐྱོན་ལགས་པཱ་ལགས། ང་ནི་ཁྲེན་ཡོན་ཡན་དང་ཝུ་ཚང་ཀོའི་ནང་བཞིན་གྱི་ངོ་ཚ་ཁྱད་དུ་འཕགས་པ་དེ་འདྲས་མེད། ཆུ་ལོ། དངོས་གནས། ཡང་པཱ་ལགས་ཀྱིས་མོས་མཐུན་གནང་སོང་ཨེ། ཡིན་དགོས་བྱུང་། ད་ལྟ་ཁང་པ་དེ་སྤོས་ཙང་དེ་སྔོན་དང་འདྲ་གི་མ་རེད། སྒོ་ཐོན་པ་ད་ག་གྱང་གྱང་རེད། ངོ་ཤེས་པ་མེད་པ་སུ་དང་སྐད་ཆ་བཤད་ཡོད་རེད། དེ་སྔོན་ཡིན་ན། ཁང་པའི་སྒོ་ཐོན་པ་ད་ག་མིག་མངས་རྒྱབ་མཁན་ཡོད་རེད། ཆུ་འགྲུལ་མི་འགྲུལ་བཤད་མཁན་ཡོད་རེད། ཡིན་ནའི་ད་ལྟ་མེད་པ། ཉེ་འཁོར་ལ་ངོ་ཤེས་པ་རང་གི་ཨ་མ་མ་གཏོགས་ཡོད་མ་རེད། ངས་ཧ་གོ་གི། པཱ་ལགས་ཀྱིས་འཆམ་པོ་གནང་ཡག་རྟགས་མཚན་འདུག་ངས་བྱས་ནའི་ད་ག་རེད་ཤག་ཨ་མ་ལགས་དངོས་གནས་སྐུ་གཟུགས་ཞེ་དྲག་མཐོ་ཤག་དེ་རིང་ཆེད་མངགས་ཨ་ཞང་ལགས་ཉལ་ཁང་ནང་ཕེབས་རྗེས། ཨོ། རོལ་རྩེད་སྦྱང་གིན་བཞུགས་ཤག་འོ་རེད། ད་དུང་དེ་རིང་རང་པཱ་ལགས་ཁོང་རྣམ་གཉིས་བར་བཞུགས་ནང་ལ་བཀའ་མོལ་གསུངས་བཞུགས་པའི་རྣམ་པ་འདི་དངོས་གནས་ཡག་པོ་ག་ཚོད་མི་འདུག་ཨ། འདི་དངོས་གནས་སྔ་ལྟས་བཟང་པོ་ཞིག་རེད་ཤག་བྱས་ཙང་ངའི་པཱ་ལགས་སྤྱིར་བཏང་སྣང་དག་མི་འདུག་རང་གིས་ཨ་མ་ལགས་ལ་ཡག་པོ་བྱས་ཞུས་ལ་ངོ་། ང་ཨ་མ་ལགས་ལ་ཞུ་ནུས་ས་མ་རེད། བྱས་ན་རང་གིས་ཨ་ཞང་ལགས་ལ་ཇུས་ཤིག་སྟོན་རོགས་ཞེས་ད་ལབ། ཨོ་ཡ། ད་ཤེས་མི་འདུག་བའེ་བའེ། ཡ་ཡ། ལི་ཧྲེང་ལི་ཧྲེང་ལས་མ་བཞག་ད། ཨོ། དོན་དག་དེ། ཨོ། ངའི་ཨ་མ་ལགས་ལ་སྔོན་ལ་དགོངས་དག་ཞུ་བཅུག་ན་ཡོང་ས་མ་རེད། ད་ཏག་ཏག་དེ་ཡང་ཡོང་། བྱས་ན་ག་འདྲས་བྱུང་རེད། ཡང་མིན་འདི་འདྲས་བྱེད། རང་གིས་པཱ་ལགས་དང་སྐད་ཆ་བྱས་རྗེས། ངའི་ཨ་མ་ལགས་ལ་ངོ་སོ་སྤྲད་རོགས་ཞུ་དང་། འདི་འདྲས་བྱས་པ་ཡིན་ན། ཁོ་རང་གཉིས་འབྲེལ་བ་ཡག་འགྲོ་ཡག་གི་གོ་སྐབས་ཡོད་རེད་པ། ཁོ་རང་གཉིས་ཀྱི་འབྲེལ་བ་དེ་ཡག་རུ་ཐེབས་པ་ཡིན་ན། ཨ་ནི་ང་རང་གཉིས། ཨོ། སྦས་གསང་འདི་འདྲས་བྱེད་དགོས་ཁེལ་མ་རེད། རེད་མ་རེད། ད་ང་འཛོམས་དུས་སུ་དུས་ལྐོག་ལྐོག་སུད་སུད་བྱེད་མཁན་འདུག་མི་འདུག་ཡིན་གྱི་མ་རེད། འོ་ཡ། ད་ལོངས་ཤིག་ལོངས་ཤིག་ཚང་མ་ལངས་ཚར་བས་ཨ། ཨ་མ་ལགས། མེ་ལི། ཇི་ཞང་། ནེའུ་ཏུང་། ཁ་ལག་ཡིན་འདུག་ཇི་ཞང་། ག་རེ་བྱས་སོང་། ང་ཟ་ཞོག་ཟ། ངས་ཤེས་སོང་། ང་གསང་སྤྱོད་ཞུ་གི་ཡིན། ཡ། འདི་ངའི་ཞབས་སེ་རྫོགས་ཤག་རང་འདི་ནས་བལྟས་ཨ། ཡོ། གསང་བའང་ད་ཤ་ཐུ། ག་ལ་ས། ཡོ་ཡོ་ཡོ། ག་ཤེས་ཡོད་ཨ། འདི་ག་རེ་ཟ། ང་ཅུང་མོ་འདི་ནས་བྱུག་རྫས་བྱུག་ན་བསམ་བྱས། བྱུག་རྫས་བྱུག་ནས་ཡིན་པ་རེད། མོ་ང་ལྟོས་དང་ག་གལ་ཅིག་མ་བྱུག་ནས་ཞབས་སེ་ཡག་པོ་ག་ཚོད་མི་འདུག་སེམས་ནས་སེམས་ནས། ཁོ་གཉིས་སློབ་གྲོགས་རེད། མཉམ་དུ་པར་བརྒྱབ་ནས་ལུགས་དང་མཐུན་པ་ཞིག་རེད། ཡ། ཁྱེད་ཚོ་ཉལ་ས་ཁོག་ས་ག་རེ་བྱས་ཡོད། ཁ་ལག་ཟ་ཤོག་ད། མེ་ལི། ཞོགས་ཟས་ཟ་ཤོག་བྱས། ལམ་སང་ཡིན། ཨ་ཙི། རང་ཉལ་ཁང་ནང་ག་རེ་བྱས་ཡོད། ད་མགྱོགས་སེ་བྱེད་ད། ལེའུ་བྱས་ཤག་ལྟད་མོ་ལྟོས་ཤིག་ད་རིང་ནི་ངས་མིག་མཐོང་ལག་ཟིན་བྱས་ཤག་ བྱུང་ཚར་བས། ཡ་རང་ཕར་སྤྲད་ད། ཡ། འདི་གདོང་འཁྲུ་ཡག་རེད་མ་གཏོགས་གདོང་བྱུག་ཡག་མ་རེད་ད། ཨ་ལ་རེད། གདོང་འཁྲུ་ཡག་དེ་གདོང་སྒང་བྱུག་བྱས་ཏོག་བཞག་ཡིན་ན་ཐོབ་ཡིན་རེད། རང་དེ་ཤིང་མེད་ར། ཡ་དེ་བཞག་ཡི་ད། ད་མགྱོགས་ཁ་ལག་ཟ་ཤོག་འབྲས་ཐུག་ཏོག་ཙམ་བྱུག་ཨ། ང་མེད། ཡ། བྱས་ན་གར་བྱུག་ཨ། དེ་བཞག་དེ་དུས་རང་ག་ཆེ་ང་འགྲོ་ཉན་པ། ལས་རོགས་མཉམ་དུ་ཅི་འགྲོ་མི་འགྲོ་རང་ཤེས། ཁ་ཧྥེ་དུ་ང་འགྲོ་ཉན་ཡིན། ལས་རོགས་ཨེ། ལས་རོགས་བུ་རེད་བུ་མོ་རེད་ཨ། ཨོ། བུ་མོ་རེད། ལས་རོགས་བུ་མོ་ཡིན་པ་རེད། དེ་བཞག་ང་རའི་ཁྲོམ་ལ་འགྲོ་དགོས་བསམ་བསྡད་ཡོད། ཁ་ཧྥེ་ར་འདུག་ཉིད་དེ་ངས་རང་མཉམ་དུ་ཡོང་ག་ཨ། ཨ་ཙི། ཨ་ཅག་ང་ཚོ་ཅི་འགྲོ་མི་འགྲོ་བྱེད་དུས་ཨ་ཅག་རང་ཉན་བསྡད་ན་ཁྱད་མཚར་ཞིག་ཡོང་མི་འདུག་གས། ང་ཁྱད་མཚར་ཞིག་ཡོང་མི་འདུག་ང་སུ་མཉམ་དུ་ཕྱིན་ནས་སྐད་བཤད་ཡ་ཡོད། ཏན་ཏན་ལས་རོགས་འདི་ང་ཁག་ཅིག་རེད། ཨ་ཙི། མི་ཚོ་ལས་རོགས་རང་ངོ་ཤེས་མེད་པ། མཉམ་དུ་ཕྱིན་ཟིང་ག་རེ་རྒྱག་པ། མ་གཞི་ནས་མི་ཚོ་གཞུང་དོན་ཁང་ནང་ལས་བྱེད་མཁན་སོང་ཙང་གཅིག་བྱས་ན་ཨིན་ཇི་ཞིག་ད་རྒྱག་དགོས་རེད། རང་གིས་ཤེས་མེད་པ། ཨ་ཙི། ཨ་མ་ལགས་ནི་གཞུང་དོན་ཁང་ནང་བསྡད་པ་ཧ་ག་ལེ་ཨ་རེད། གང་ལྟར་ཚང་མ་ཁྲོམ་གཞུང་སྒང་ཕྱིན་ཀྲུང་གོའི་ས་ཆ་དེ་ཨིན་ཇི་སྐད་མ་ཤེས་ནས་མིས་ང་མཐོང་ཆུང་བྱས་ཨ་ཡིན། རེད་པ། ཡ། ང་མཉམ་དུ་ཡོང་གི་ད། ཨ་ཅག་ང་ཡི་གཏོང་དགོས་ཡོད། མོ་ལགས། ངས་བཏུང་ཚར་སོང་ན་ཁྱེད་རང་ལ་ཁྱེར་ཡོང་ཆོག་མོ། ཨ་ཙི། མོ་ལགས། ངས་ཁྱེད་རང་ཚབ་བྱས་ཨ། ཚབ་བྱས་ག་རོགས་རེད། ང་འགྲོ་དགོས་ཡོད། མོ་ལགས། ཁྱེད་རང་ཞོགས་ཟས་བཞེས་དང་། ཨ་ནི་ང་ནང་སུ་ཐད་ཆོག་ཞིག་ང་ཟ་གི་མེད། ཁ་ཧྥེ་གཏོང་དགོས་ཡོད་ཆེ། ལི་ཁྲེན་གྱིས་དངོས་གནས་དེ་འདྲས་ཟེར་གྱི་འདུག་གས། ཡིན་ནའི། རང་གི་ཨ་མ་ལགས་ཀྱིས་རང་འགུལ་བྱས་མི་ལ་དགོངས་དག་ཞིག་ད་ཞུས་ཨ་ཡོང་བ། བྱས་ཙང་ང་ཡི་ཐང་སེམས་པས། ཡིན་ནའི་ལི་ཁྲེན་གྱིས་པཱ་ལགས་ལ་ངའི་ཨ་མ་ལགས་ལ་ཁ་ལག་བཏང་བཅུག་ཟེར་གི། དེ་འདྲས་བྱས་ན་ཨ་མ་ལགས་ཀྱིས་དགོངས་དག་ཞུ་ཡག་གི་རེ་བ་ཏོག་ཙམ་ཡོད་མ་རེད་པས་ཨ། ཨ་ལས། དེ་འདྲས་བྱས་ན་རེ་བ་ཏོག་ཙམ་ཡོད་འགྲོ། ཡིན་ནའི་ང་ད་ལྟ་ཨ་མ་ལགས་ལ་ག་འདྲས་ཞུ་དགོས་ཡོད་མེད་ཁྱོན་ནས་ཤེས་ཀྱི་མི་འདུག་ཨ་ཙི། རང་ཡིན་ན་ཁ་སང་གོ་སྐབས་ཡག་པོ་ག་ཚོད་རག་མ་སོང་། རྦད་དེ་འཕྲོ་བརླག་ཕྱིན་པ་རེད། ཆུང་དུས་ནས་ད་ག་རེད། དམ་ཚིག་ཁྱོན་ནས་བྱེད་ཀྱི་མ་རེད། ད་འདུག་སེ་བྱེད། རང་གི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ཅིག་བལྟས་ཨོ། ད་བྱས་ན། ཨོ། ཡིན་ནའི་དོན་དག་ཅིག་ངས་མགོ་ཁྱོན་ནས་ཚོས་མ་སོང་། ཁྱེད་རང་གིས་དབྱེ་ཞིབ་གནང་དང་། ངའི་ཨ་ཅག་ཉེ་དུས་དངོས་གནས་སྨྱོ་འཚུབ་འཚུབ་རེ་བྱས། དེ་དག་ཡ་མཚན་པོ་བྱེད་ཀྱི་ལ། སྐད་ཆ་ཁྱད་མཚར་བཤད་ཀྱི། དེ་ཅག་དངོས་གནས་ཏག་ཏག་རང་བསྡད་ཀྱི་མི་འདུག་ཨ་ནི་ག་འདྲས་བྱས་པ་ཡིན་ན། ཁྱེད་རང་ལ་ག་རེ་ཟེར་གྱི་འདུག་གས། ངའི་ཨ་ཅག་ཟེར་གྱི་ཡོད། ཁྱེད་རང་གིས་ག་རེ་གསུངས་མེད་པ། ག་རེ་བཤད་མེད། པའོ་ཏོ། པའོ་ཏོ། ཅོ་ཏོ་ལགས་ཡོང་པས། པའོ་ཏོ། པའོ་ཏོ། རང་གིས་ང་ཁ་པར་བརྒྱབ་པ་ཐེངས་མ་དང་པོ་སོང་ཙང་ང་སེམས་ནང་དངོས་གནས་དགའ་པོ་ཞེ་དྲག་བྱུང་། ང་དོན་དག་ག་རེ་ཡོད། ང་འཁྲུལ་ཡོད་མ་བརྒྱབ་བྱས་ཡོང་པ་ཡིན། ཏོ་ཏི་རུ། དེ་རིང་ངས་རང་དོན་དག་དྲན་ཡོད། གལ་སྲིད་རང་གིས་ང་དྲང་པོ་བཤད་པ་ཡིན་ན་ང་གཉིས་བར་གལ་བཤད་མེད། ཡིན་ནའི་རང་གིས་ང་དྲང་པོ་མ་བཤད་པ་ཡིན་ན། རང་འདི་ནས་མར་འགྲོ་རྩིས་མ་བྱེད་ཤིག་པའོ་ཏོ། ངས་ཤེས་པའི་གཞུག་གུ་སྐད་ཆ་ཚང་མ་གསལ་གསལ་ཐིང་ཐིང་བྱས་རང་བཤད་ཆོག་བུ་ལ་ཡར་ཤོག་དང་། ངས་རང་དྲིས་འོ། ལི་ཧྲོན་དང་ངའི་གཅུང་མོ་ཇིན་ཞང་། ཁོ་གཉིས་ག་རེ་བྱས་པ་རེད། ག་རེ་བྱས་པ་རེད་ཟེར། དེ་འདྲས་ཞིག་རེད་པ། ཁོ་གཉིས་ཨ་རིར་ག་འདྲས་བྱས་པ་རེད། འདི་ངས་ག་པར་ཤེས་རེད། ང་ཨ་རི་ལ་འགྲོ་མྱོང་མེད། རང་ངའི་མིག་བལྟས་བྱས་ཤོད་དང་། ཁོ་གཉིས་ཡང་སྙིང་ག་རེ་ཡིན་པ་ཁོ་རེད་ཨ། དེ་རིང་རང་གིས་ང་དྲང་པོ་མ་བཤད་པ་ཡིན་ན་རང་འདི་ནས་མར་ཐོན་རྩིས་མ་བྱེད་ཞེས་བྱེད་འདུག་གས། ཨོ། ང་ཡུ་གུར་ཚོགས་པ་ལས་ཀ་ཏོག་ཙམ་གཉེར་གཅིག་འགྲོ་གི་ཡིན་ད། ངས་སྐོར་བཤད་མི་དགོས། རང་དེ་རིང་ག་པར་ལ་འགྲོ་རྩིས་མ་བྱེད། དེ། ང་རང་བཅོས་མ་ཐུབ་མི་འདུག་ཡིད་ཆེས་འདུག་གས། རང་གིས་ང་མནར་གཅོད་བཏང་བྱས་ཁ་མ་ཉན་ཡིན་པས། ངས་དེ་འདྲ་བྱེད་སྲིད་རེད་ཨ། རང་སི་པན་གོ་དེ་ནས་འདྲ། མནར་གཅོད་ཁ་བཏང་ནས་ཡིན་ད། ངས་མིག་བཙུམ་བྱས་ན་ང་ཕོ་ཁྱོ་ག་མ་རེད། གལ་སྲིད་རང་གིས་ང་དྲང་པོ་མ་བཤད་པ་ཡིན་ན། རྗེས་མ་ནས་ང་ཐུག་རྩིས་མ་བྱེད་ཤིག་ཧེ། དེ་འདྲ་ག་པ། ངས་རང་ནང་འཚོལ་ག་འགྲོ་གི་རེད། ང་ནང་ནས་སྤུ་གུ་ཡིན། ཨོ། ཟ་ཁང་ནང་འཚོལ་ག་ཡོང་གི། ཟ་ཁང་ནང་བཙོང་བྱེད་གི། ངས་རྟག་པར་ཁ་པར་རྒྱག་གི་ཡིན། ཁ་པར་འདྲ་བྱེད་གི་ཡིན། བྱས་ན་ང་ཤི་བསྡད་ཡིན། ཏོ་ཏི་ཀྲོ། ངས་གཅིག་ནས་གསུམ་བར་དུ་ཕེབས་ཆོག་གལ་སྲིད་རང་གིས་དྲང་པོ་མ་བཤད་པ་ཡིན་ན། ང་། གཅིག་ཁོ་གཉིས་དགའ་རོགས་རེད། ཨོ། ཞའོ་ཁྲེང་ཙི། ཚིག་པ་མ་ཟ། ངས་ ང་ཐབས་ཤེས་མེད་པ་བྱས་དེ་འདྲ་བྱེད་དགོས། ངས་སྔ་ས་ནས་ཁོ་གཉིས་དེ་འདྲ་རེད་བསམ་བྱུང་། མེ་ལི། ཨ་ལེ། ཨ་ལེ། ངས་བཤད་པ་ཉོན་དང་། ཁོ་གཉིས་ཨ་སི་བི་ཅ་སི་ནས་བྱང་སེ་བ་སི་ལེན་ཚར་ཤག་བཤད་མ་གཏོགས་ཁོ་གཉིས་དངངས་སྐྲག་བྱས་མཉམ་དུ་བསྡད་སྲིད་ཀྱི་རེད་པས། ཁོ་གཉིས་སྔ་ས་ནས་སེམས་པ་མཐུན་ཚར་ཤག་ཁོ་གཉིས་སྔ་ས་ནས་དེ་འདྲ་ཡིན་པ་ཤེས་ཀྱི་ཡོད་རེད་པ། བྱས་ན་སྔ་ས་ང་མ་བཤད་བྱས་ག་ཅི་ག་མ་རེད། ངས་ཞའོ་ཁྲེང་ཙི་ཁས་ལེན་མིན། ཞའོ་ཁྲེང་ཙི་སོ་སོས་མ་བཤད་ན་ངས་བཤད་རྒྱུ་མེད་མེད་ཁས་ལེན་པ་ཡིན། རང་གིས་བཤད་ན་ཡོང་གི་མ་རེད་ཟེར། རེད། ད་འོ་ན་ང་མི་མང་པོ་འདི་འདྲའི་དཀྱིལ་ལ་ཞབས་འདྲེན་ཞུས་ཐོག་ནས་ཡ་བྱས་མེད་པས། འདི། ངས་མི་མང་པོ་འདི་འདྲའི་དཀྱིལ་ངོ་ཚ་ཁྲེལ་མེད་བྱས་ལི་ཧྲན་ང་གཉིས་ཡིན་ཟེར་ལབ། ཡིན་ནའི་ལི་ཧྲན་གྱིས་བློ་ཐག་ཆོད་པོས་ཁས་ལེན་གྱི་མི་འདུག་ག་ནི་ད་བྱེད་དུས་ངའི་གཅུང་མོ་དང་སྔ་ས་ནས། ཁོ་གཉིས་ཆང་ས་མ་བརྒྱབ་ནས་རང་ལ་རེ་བ་ཡོད་མ་རེད་པ། ཁ་བཙུམ། ཨ་ཞང་ལགས་ཀྱིས་ཨ་མ་ལགས་སློབ་གསོ་སྐྱོན་གསུང་གི། ངས་བྱས་ན་ད་རེས་རེ་བ་འདུག་ཁོ་ན་གཉིས་གཉིས་ཀ་ལྟ་བ་མཐོ་མདོག་བྱས་བཞུགས་གི། གལ་སྲིད་ཁོ་ན་གཉིས་ཀྱི་བར་ལ་སྐད་ཆ་རྒྱབ་མཁན་བྱུང་བ་ཡིན་ན་ཨ་ནི་འཆམ་པོ་ཆགས་ཀྱི་རེད་པ། རེད་མ་རེད། ད་ལྟ་ཁོ་ན་གཉིས་བར་ལ་བཀའ་མོལ་ཞེ་དྲག་གསུང་ཡག་འདུག་ཡ་ཡ་ང་ཉུང་སོང་ད། འདིའི་མིང་ལ་འདས་དོན་ལ་ཞེན་ཆགས་སྐྱེས་པ་ཟེར། ད་རེས་ཡིན་ན་ཁོ་ན་གཉིས་འཆམ་པོ་རེ་ཆགས་ཤོག་ཤིག་འཆམ་པོ་ཆགས་ཤོག་ཟེར་ག་ཚོད་རེད། འཆམ་པོ་ཆགས་ཡུལ་ཉག་གཅིག་རེད། འཆམ་པོ་ཆགས་ཟིན་ན་ང་ལམ་སང་ཆོས་པའི་ཞག་འགྲོ་ཡིན། གལ་སྲིད་ཁོ་ན་གཉིས་འཆམ་པོ་ཐལ་ན་ང་གཉིས་ཁང་པ་འདི་གཡར་བ་བྱེད་མ་རེད། བྱས་ཙང་། ད་བྱས་ན་ཁང་པ་དེ་ལོག་ཤོག་ཁང་པ་དེ་གནས་ཚུལ་མང་པོ་ཡོད་ཙང་ང་ཡང་དགའ་བསུ་མ་བྱུང་། ཡ་དེ། ཁོ་ན་གཉིས་འབྲེལ་བ་ཡག་འགྲོ་ཡ་དེ་རང་ལ་གདེང་ཚོད་དེ་འདྲ་ཡོད་པས། ཡོང་བ་བྱུང་། རང་ག་བྱེད་འདུག་ག་ཁོ་ན་གཉིས་གདན་ཆུང་ཆུང་ཞིག་འཁྱེར་བྱས་བ་ཕྱུགས་ནང་ལ་བཀའ་མོལ་གསུངས་པའི་རྣམ་པ་དེ་དངོས་གནས་སེམས་འགུལ་ཐེབས་ཡག་རེ་ཞིག་འདུག་དངོས་གནས་བསམ་བློ་འཁོར་དུས་མིག་ཆུ་ཤོར་ཉེན་ཞིག་འདུག་ཨ། ང་ཡང་གཅིག་པ་ཡིན། ང་རང་གཉིས་ཁ་ལག་ཟས་ཚར་དང་ཁང་པ་དེ་ཕར་ལོག་པ་བྱས་ན་དགའ་མེད་འགྲོ། དགའ་མེད་འགྲོ་ཟེར་ག་རེ་ཟེར་གྱི་རེད་ཨ། ཐད་ཀར་ལོག་བཞག་རྒྱུ་རེད། རེད། ཐད་ཀར་ལོག་བཞག་དོ། ཡོང་ང་། ཡོང་ང་། ངའི་གཅུང་མོ་གྱོང་པོ་བྱུང་། ང་འདི་འདྲས་བྱེད་ག་བྱས། ཆུང་དུས་ནས་ད་བར། ཨ་མ་ལགས་ཀྱིས་དོན་དག་ག་རེ་ཡིན་ནའི་གཅུང་མོའི་ཕྱོགས་གནང་གི་རེད། དངོས་གནས་ཡིན། ཁོང་གིས་ཆོག་མཆན་ཞེ་དྲག་གནང་གི་རེད། རང་གིས་ང་ཚོའི་ནང་ག་འདྲ་ཡིན་མིན་རྒྱུས་མངའ་ཡོད་མ་རེད། ངས་རང་རྒྱུས་མངའ་ཡོད། རྒྱུས་མངའ་ཡོད་བྱས། ང་ཞོགས་ང་ལ་ན་གོང་ཆེ་ཉེ་ཆེ་ནི་ཁ་ལག་བཟའ་འདོད་ཡོད་རེད་བསམ་གི་འདུག་གས། ང་ཁ་ལག་ལྷག་མ་ཟ་འདོད་ཡོད་རེད་བསམ་གྱི་མེད། ང་ཁ་ལག་ལྷག་མ་ཟ་འདོད་མེད། ང་ག་རེ་བྱེད་འདོད་མེད། ངས་ཨ་མ་ལགས་ཕྱག་རོགས་བྱེད་ནས་གཅུང་པོ་ཆེ་རྒྱལ་ལབ་ཆོག་ན་ཡང་ཆེད་དུ་མ་རེད་པས། དེ་འདྲ་མ་རེད། འོ་ད་ཁོ་རང་ཕྱི་རྒྱལ་ནས་ལོག་ཡོང་བ་རེད། ད་ག་རེ་ཡིན་པའི་ཁུལ་རེད། ང་དགོང་མོ་དང་ག་བྱས། ཁ་སང་ངས་མོ་རང་ལ་གཅུང་མོ། ངའི་མིག་ལ་ཡག་པོ་ཞིག་བལྟས་ཏེ་རང་དང་ལི་ཁྲེན་ཡན་གཉིས་ག་འདྲས་རེད་ཟེར་དྲིས་དུས། གཅུང་མོས་ངའི་གདོང་བལྟས་བྱས་ང་དགོང་མོ་བཏང་བྱུང་ང་། སུས་ང་ཁྱེད་ཚོ་བཤད་ནས་ཁྱད་མི་འདུག་ཡིན་ནའི། རེད་རེད་རེད། ཅིང་ཤ་ངས་འདི་འདྲ་བྱས་ན་ཨ་རི་གཏིང་གི་མི་འདུག་རེད་རེད། དངོས་གནས་ཨ་རི་གཏིང་གི་མི་འདུག་དངོས་གནས་ཨ་རི་གཏིང་མ་རེད། ངས་ཡག་པོ་ཞིག་རང་བྱེད་ཀྱི་ཡིན། ད་དུང་ང་དགོང་མོ་བཏང་བྱས། ཅང་ངམ་ད་མ་ཤི་ད། ངས་ཤེས་གསལ་ལྟར་ན། ཨ་སི་འོ་ཅག་སེམས་ཆང་ས་བརྒྱབ་ནས་ཀྲུང་གོ་བརྩི་གི་ཡོད་མ་རེད། དམངས་སྲིད་ཅུས་ལ་ཐོ་འགོད་མ་བྱས་ན་ཕན་ཐོགས་མེད་པ་ད། ང་སེམས་ཤུགས་ཤུགས་ཤིག་དངོས་གནས་ཡིན། ངས་ཁ་པར་རྒྱབ་ཆོག་སེམས་སྡུག་མ་བྱེད། རང་ཁ་པར་ང་ཤོད་ད། ཨ་ལེ། ང་ཤོད་ད་བྱེད། ཅི་ཡིན་པ། ང་གྲངས་ཡིན་ད་ཅི། ཨོ་གོ་ཨ་ངས་ཟེར། རང་གིས་ཡང་ལི་ཁྲེན་ཁ་པར་རྒྱབ་ག་འདྲ་ཆོག་རེད། ང་ཕར་ལོག་རྗེས་ལམ་སང་ཨ་མ་ལགས་ཞུ་གི་ཡིན། ཨ་མ་ལགས་ཀྱིས་ཅི་བྱ་བཀའ་བཀྱོན་དྲག་མོ་ཞིག་གནང་གི་རེད། ཁྱོད་གང་ལ་ད་ཅོ་ཡིན་ལ། ཨོ་ཡོང་གི་འདུག་ཡོང་གི་ཡོད་ཡོང་གི་ཡོད། མའི་ལི་ག་རེ་བྱས་སོང་། འདུག་ད་ཁྱེད་རང་གཉིས་ཀས་ཏའོ་ཏི་ཀྲུ་ཡག་པོ་ཞིག་སྲུང་ཨ། དེ་ནས་ཁྱོད་ནི་དོན་རུ་མ་བཅུག་ལ། ད་དུང་ཁ་པར་ལག་པ་འཆང་རུ་མ་བཅུག་ཨ། མགོ་ཉེས་པ་བྱེད་ཨ། ང་ནང་ལོག་རྗེས་དོན་དག་གལ་ཆེན་པོ་ཞུ། ཁྱེད་རང་གཉིས་ཀ་ཡག་པོ་བྱས་སྲུང་ལ། གལ་སྲིད་ཁྱེད་ནས་ཐར་ཡིན་ན་ང་ཁྱེད་གཉིས་དང་གྲོགས་བྱེད་ཡིན་ན། ཁྱེད་གཉིས་གཅེན་གཅུང་གྲོགས་གྲོགས་རུ་བ་དེ་འདྲ་བྱེད་དགོས་འདུག་གས། ཨ་མ་ལགས། ང་ཁྱེད་རང་དོན་དག་གལ་ཆེན་པོ་ཞུ་ཡ་ཡོད། ག་ཅི་སོང་ཤོད་ད། ཨ་མ་ལགས། ཁྱེད་རང་ངའི་མིག་ལ་ཡག་པོ་གཟིགས་ཨ། ངས་རང་མིག་བལྟས་ཆོག་སྲས་མོ་སྐུ་ཞབས། ངས་ཁྱེད་རང་དོན་དག་གལ་ཆེན་པོ་ཞུ་ཡ་ཡོད་ཅེས་ཤོད་ད། ཁྱེད་རང་གི་བུ་མོ་ནོར་བུ་དེ་ཆང་ས་བརྒྱབ་ཤག་ཅིན་ཞང་ཆང་ས་བརྒྱབ་ཤག་ཨེ། ག་འཇོན་མི་འཇོན་ག་རེ་བྱས་ཡོད། དངོས་གནས་རེད་རྫུན་མ་རེད། ངས་མ་ཤེས་པ་ག་རེ། བྱས་ན་སྤུ་གུ་སྐྱེས་འདུག་གས། སྤུ་གུ་བུ་རེད་བུ་མོ་རེད་ཨ། ངེད་ཚ་ཁྲིད་མ་ཡོང་བ་ག་རེ། ཨ་མ་ལགས་ནི་ངས་ཁྱེད་རང་ལ་ཞེ་སུན་ཞུ་གི་རེད་པས་ལགས། རང་ཉིད་ག་འདྲས་ཤེས་བྱུང་། ངས་ཤེས་དགོས་བྱུང་། ཁ་སྤྲོད་ཀྱི་ལི་ཧྲེང་རེད་ཤག་ལི་ཧྲེང་གྲོགས་པོ་ཡག་ཤོས་དེ་ང་ལབ་བྱུང་ཨ། དངོས་གནས་ཡིན། ཡང་ལི་ཧྲེང་ཟེར་གི། ཨ་མ་ལགས་ཁྱེད་རང་ག་རེ་གནང་བ་རེད། ངས་ག་རེ་ཞུས་ནའི་ཁྱེད་རང་ཡིད་ཆེས་མི་འདུག་བྱས་ན་ཅིན་ཞང་ལ་བཤད་བཅུག་ཡིན། ཅིན་ཞང་། ཅིན་ཞང་། མར་ཐོན་ཤོག་ད། ཅིན་ཞང་ཕར་ཕྱིན་ས། ལས་རོགས་མཉམ་དུ་ཁ་ཧྥེ་འཐུང་ག་འགྲོ་གི་ཡིན་ས། ད་རང་ཞོགས་ཀས་ཁ་ལག་ཟ་ག་འགྲོ་དུས་ནས་ལབ་སོང་། རང་གིས་ཤེས་ཀྱི་མ་རེད་པས། ད་དུང་མཉམ་དུ་འགྲོ་གི་ས་རེད་པ། གོ་གོ་ཡག་རེད། མོ་རང་བཟའ་ཟླ་མཉམ་དུ་འཛོམས་དུས་ཟ་ག་ཕྱིན་སོང་། བཟའ་ཟླ་ག་ཚོད་རེད། ཁྱེད་དེ་འདྲ་མ་ཤོད་ད། ང་ནི་སྙིང་གི་ན་ཚ་ལ་འགྲོ་ར་བྱེད་ཀྱི། ཁྱེད་རང་ཐུགས་ཡིད་ཆེས་ཀྱི་མི་འདུག་གས། ཐུགས་ཡིད་མ་ཆེས་ན་སྐོར་དེ་བྱེད་ན་ད་ངས་ཁྱེད་རང་ཁྲིད་བྱ། ཁྱེད་རང་གིས་སོ་སོའི་བུ་མོའི་མག་པ་སུ་ཡིན་མིན་མཁྱེན་གྱི་རེད། སུ་རེད། རང་ངས་ད་ལྟ་ང་བཤད་འགྲིག་རུབ་ལྟ་ཡག་ག་རེ་ཡོད་པ། ཡིན་ནི་སུ་རེད། ངས་ཁྱེད་རང་ལ་ཞུས། ངས་ཞུས་པ་ཡིན་ན་ཁྱེད་རང་ཐུགས་ཡིད་ཆེས་ཀྱི་རེད་པས། ངས་མི་ཆེན་པོ་དེ་འདྲའི་བདག་ནས་ཐུགས་ཡིད་ཆེས་ཀྱི་མི་འདུག་གལ་སྲིད་ཁྱེད་རང་གིས་མ་གཟིགས་པ་ཡིན་ན་ཡང་ངས་གང་བྱུང་མང་བྱུང་བཤད་ཀྱི་གསུང་གི་རེད། དེ་ལས་མིག་མཐོང་ལག་ཟིན་བྱུང་དགོས་ཀྱི་རེད། སྐོར་དེ་བྱེད་ན་ད། ད་དུང་ཁྱེད་རང་སྙིང་ན་ཚ་སྨན་བསྣམས་ཕེབས་ལ། ཝེ་ཝེ། ཨ་ལས་སྒུག་དང་། མོ་ཁ་པར་གཅིག་ལ་ཡོང་གི་རེད། བྱས་འདི་འདྲ་བྱེད། ཁྱེད་གཉིས་ངའི་ཨ་མ་ལགས་ཁ་པར་བརྒྱབ་བྱས་ང་ལོག་མེད་ཟེར་ལབ་རོགས་བྱེད་དང་། ཁྱེད་གཉིས་ཀས་ག་རེ་བྱས་མེད་ཤེས་ཀྱི་ཡོད་པས། བཀག་ཉར་བྱས་པ་རེད། འདི་ཁྲིམས་དང་འགལ་བ་རེད་ད། བྱས་ན་ང་ལོག་ཡིན་ད། ཙི། གྱོང་གི་འདུག་ཅོ་ཅོ་ཉིན་མོ་ནས་གྱོང་ཐག་ཆོད་རེད་ཤག་ཅོ་ཏོ་ལགས། ཨོ། ཅོ་རང་ཕུ་སུ་ཞེ་དྲག་ཐོག་ན་ངས་བྱས་ཅི་དང་། ཁྱད་མི་འདུག་སུ་ལ་དགའ་ན་དགའ། ཁྱད་མི་འདུག་སུ་ལ་ཕོག་ན་ཕོག་ཙི། ད་ཏིས་ཏིས་ཏིས་བཤད་མ་ཐུབ་ད། བཤད་ད་ན་ང་གཅིན་པ་བུད་འགྲོ་ཅིག་གི་དངོས་གནས་ཡིན། ང་གསང་སྤྱོད་ཕྱིན་ན་འགྲིག་རེད་པས། ཨོ། ངས་ཚབ་བྱས་ཕྱིན། ཙི། གཅིན་པ་ཚབ་བྱས་བཏང་ཉན་ཨ་ཡོད། བུ་དེ་ག་ཡོད་རེད། ལྟ་འོང་ཡོང་མ་རེད། བློ་བདེ་པོ་བྱེད་རྒྱུ་ཞིག་ཨོ། ག་ལེ་རྒྱུ་ཨ། ཁྱེད་ཚོ་རྒྱབ་ཉན་པས། ཨོ། ཨོ། རྒྱབ་ཉན་ཡིན། རྒྱབ་ཉན་ཡིན། ཨོ། ཁྱེད་རང་ག་རེ་བྱེད་ཉན་ཡིན་པ་ལགས། ང་ཨོ། ཤ་སིལ་གྲོ་ཞིམ་དང་བྱ་ཤ་བརྔོས་མ་ཁྱེར་འགྲོ་ཡ། བག་ལེབ་བཀྲམ་གཉིས་བཟོ་རོགས་བྱེད། ལགས། ཤ་སིལ་གྲོ་ཞིམ་བྱ་ཤ་བརྔོས་མ་བག་ལེབ་བཀྲམ་མ། ལགས། ཁྱེད་རང་ཏོག་ཙམ་བཞུགས་དང་། ཨོ། ཝེ་མང་ཙི། ཁ་ལག་བཟོ་བ་རྒྱུགས་དང་། དེ་འདྲས་ཡོང་རེད་པས། སྣང་དག་ཡོད་མ་རེད། བྱས་གནས་ཚུལ་འདུག་ན་ཡོང་ང་ཡོང་ང་ཡོང་ང་རྒྱུགས་དང་། ཨོ། བྱ་ཤ་བརྔོས་མ་གཅིག་ལ་སྒོར་མོ་20་ཐམ་པ་བྱས། ཨོ། དེ་ལས་བག་ལེབ་བཀྲམ་གཉིས་ཁྱེར་ཡ་བྱས། ད་ལྟ་གཅིན་པ་བཏང་ཚར་བས། ཨོ། གཞས་ཟེར་ཉན་དེ་ཉན་དུས་ཆ་ཚང་ཉན་དགོས་རེད། ངས་ཁྱད་མི་འདུག་ཟེར་ཏེ་འོག་ནས་མཇུག་བར་ཅིག་བཏང་གོ། ཁྱད་མི་འདུག་གཟའ་མཇུག་ལ་ཁྱེད་ཚོ་ལས་ཀ་འཕར་མ་བྱེད་བཅུག་དགོས་ཁེལ་སོང་། ཚིག་མ་ཟ། ད་ལྟ་མ་རྩ་བཞག་མཁན་གྱིས་བསམ་འཆར་བཏོན་བྱས། ང་ཚོའི་རོལ་རྩེད་དེ་གཙོ་བོ་གཞུང་ལས་ཁང་གླ་ཆ་མཐོ་པོ་ལེན་མཁན་དེ་ཚོ་དམིགས་བྱས་གསར་སྤེལ་བྱེད་སྲིད་ཀྱི། ཁོང་ཚོ་ལས་ཀའི་ཞོར་ལ་གུ་ཡངས་ཡང་ཡོང་ཡག་ཆེད་དུ། རྙོག་དྲ་ཚ་པོ་མེད་པ་དང་ཅོ་བྲོ་པོ་ཅིག་དགོས་རེད། དུས་ཚོད་ཛ་དྲག་པོ་འདུག་ཁྱེད་ཚོས་དམ་འཛིན་བྱེད་རོགས། ཐུགས་བདེ་གནང་ཞིག་ང་ཚོས་ལས་ཀ་འཕར་མ་བྱས་བྱས་འཐུས་ཤོར་མེད་པ་ཞུས་ཆོག་ཡོང་ང་། ཝེ། ཝེ། སྐུ་ཁམས་བཟང་། ཡི་ཁྲེང་ཡིན་པས། ཡིན། རང་སུ་ཡིན་པ། ཨོ། དེང་གི་ཏག་ཏག་ཟིན་མཁན་གཅིག་གིས་ང་ལན་ཞིག་བསྐུར་བྱུང་། ཤོད་དང་། མེ་ལི་གིས་རང་དང་ཇིན་ཞང་དོན་དག་ཤེས་ཤག་མགྱོགས་ཐབས་ཤེས་གཏོང་སྲིད་ཀྱི། ཨ། ལ་སྡུག་རི་ཏོག་ཙམ་གནང་ཨང་གོ། ཨ་ཙི། རང་གིས་ང་ཐད་ཀར་སུ་ཡིན་མིན་ཤེས་དང་མ་རེད་པས། ཨ་ཙི། ད་ལྟ་རང་ཁྱེད་རང་གིས་མཁྱེན་གྱི་རེད། ངས་ལབ་བྱས་རང་གིས་རེད་ཨ། ཨ་ཙི། སུ་ས་ལ་ཐག་ར་པོ། སྡུག་རི་ཏོག་ཙམ་གནང་ན་བྱས། ཨ་ཙི། ད་ང་ཏོག་ཙམ་བསྡད་ན་མ་གཏོགས་བྱུང་མ་སོང་། ཨ་ཙི། ང་ཏོག་ཙམ་བསྡད་བཅུག་ན་བྱས། ད་རང་གིས་སུ་ཡིན་མིན་ང་ཤེས་དང་རེད་པ། ཨ་མ་ལགས་ཁྱེད་རང་གིས་མགྱོགས་པོ་གཟིགས་ཀྱི་རེད། ངས་ཞུས་བྱས་ག་རེ་བྱེད་དགོས་རེད། ད་ཡིན་ད་སྡུག་རི་ཏོག་ཙམ་གནང་ད། ཕེབས་ཕེབས་ད། དེ་དེ་དེ། གཟིགས་ད། ཕ་གིར་གཟིགས་ཤིག་ངས་མགོ་སྐོར་བཏང་མི་འདུག་ཨ། ངའི་གཅུང་མོ་བུ་ཞིག་མཉམ་དུ་འདུག་ཨ། ཁྱེད་རང་གིས་དེ་སུ་ཡིན་མིན་མཁྱེན་གྱི་རེད་ལ། དངོས་གནས་བུ་ཞིག་འདུག་ཡ། ངས་རང་ཚོར་ལྟ་བཤམས་ཐུབ་མ་རེད་བསམ་གྱི་ང་ལ། ཨ་མ་ལགས། ཡ། སུ་ཚོར་ལྟ་བཤམས་པ་ཡིན། ཁྱེད་རང་ངས་ག་ན་ང་ཕེབས་པ། དེ། ཇིན་ཞང་། ཁོང་སུ་རེད། ངས་ངོ་སྤྲོད་ཞུས་ཆོག་ཨོ། ངའི་ཨ་མ་ལགས་ཀྱི་ཨ་ཅག་ཁོང་ངའི་ལས་རོགས་ཤིག་ཨ་ཅག་ལགས་ཁམས་བཟང་། ཨ་ལས་ཁམས་བཟང་། གྱོང་གི་བྱུང་ང་། སྐྱག་རྫུན་བཤད་ང་བྱས། ཨ་ཡེ། སུ་ཟེར་ཡོད། རང་ཨ་ཅག་གིས་རང་གི་ཁ་ཁ་ལ་ཆང་ས་རྒྱབ་རེད་ཟེར་གི། བྱས་ན་ཁོང་རེད། མ་རེད་མ་རེད། ག་རེ་ཟེར་ཡོད། ཅོ་ཀྲང་ལགས་དགོངས་མ་ཚོམ། ཅོ་ཀྲང་ལགས་ཅིག་ལ་ཆང་ས་རྒྱབ་ཅིག་ལྐུགས་པ་ཡོད་རེད་ད། ཨ་ལས། ངའི་ཨ་མ་ལགས་ཀྱིས་ཐུགས་དང་པོ་སོང་ཙང་ཧ་གོ་ཡོད་མ་རེད། ཧའི། ངས་ངོ་སྤྲོད་བྱེད། ངའི་ལས་རོགས་མཛེས་མ་གསུམ་ངའི་ཨ་མ་ལགས་དང་ཨ་ཅག་རེད། ཨ་ཅག་ལགས་སྐུ་ཁམས་བཟང་། ཁམས་བཟང་། ཝེ། རང་མགོ་སྐོར་མ་གཏོང་ཞིག་ཡང་ཉིད་ག་ཡོད་ཨ། རང་བཟའ་ཟླ་ལུས་ཅན་བ་ཡོད་ཅེ། མི་དྲང་། སུ་སུ་ཡོད། གཞན་དག་སུ་ཡོད་པ། ང་རང་ཚོའི་གྲོང་པ་སྤོ་ཏོ་སྨྱོན་པའི་ནང་ནས་མི་དྲང་བྱས། ག་རེ། ཁྱེད་རང་གཉིས་ག་རེ་ཡིན་པའི་ཁུལ་རེད། ལས་རོགས་མཉམ་དུ་ཁ་ཧྥེ་འཐུང་ག་ཡོང་པ་ལས་བཞིན་དེ་བཏང་རྗེས། དེ་འདྲ་མ་རེད་བྱས། རང་ཨ་ཅག་གིས་རང་གི་ཨ་རེ་ང་ཚོས་མ་ཤེས་པ་ཆང་ས་བརྒྱབ་པ་རེད། ཨོ། ད་དུང་ད་རེས་དེ་རང་གི་བཟའ་ཟླ་དང་འཛོམས་དུས་བཟོས་པ་རེད། བྱས་ཙང་ང་ལྟ་ག་ཁྲིད་བྱུང་། ཆང་ས་བརྒྱབ་པ་རེད་ག་རེ་གསུང་གི་རེད། ད་དུང་བཟའ་ཟླ་ཡིན་ན་ཅི། ང་ཆང་ས་བརྒྱབ་ཡོད་མེད་ཁྱེད་རང་ཚོས་མཁྱེན་གསལ་རེད་པ། ངའི་ཐེམ་ཐོ་ཁྱེད་རང་རྩ་ལ་ཡོད་རེད་པ། ད་དུང་ཐུགས་ཡིད་མ་ཆེས་ན་ཁྱེད་རང་ཉེན་རྟོག་ཅུས་ནང་ལ་ང་ཆང་ས་བརྒྱབ་ཡོད་མེད་རྩད་གཅོད་གནང་ག་འཐེན་ད་ག་རེད་པ། ལགས་སེ། སྐྱག་རྫུན་མ་བཤད་ཅང་གསལ་བྱུང་ང་། ལགས་སོ། ལི་ཅཱ་སི་ལ་ཐོ་འགོད་བྱས་པ་ཡིན་ན་ཀྲུང་གོ་ནས་རྩད་གཅོད་བྱེད་ཐུབ་མེད་ཤེས་ཙང་ཆེད་མངགས་བཤད་པ་དང་ཡིན་ན་གོ་བདེ་ལ། ཨ་ཅག་ག་རེ་ཟེར་ཡོད། རང་ཏན་ཏན་གཅིག་གི་ལན་རྒྱབ་རེད། རང་གི་ལུས་ཅན་ལོ་དང་ལས་རོགས་ལ་ཚབ་བྱེད་བཅུག་རེད་ཞུ་བ། ལགས་སོ། ཝེ་ཅཱ་སི་ག་ཚོད་རེད། ད་དུང་བྱེད་ལོག་ཡིན་ན་ཅི་ཨ་མ་ལགས་ངས་མགོ་ཚོས་མ་སོང་། ཨ་ཅག་ལགས་ང་གཉིས་ག་རེ་བྱས་པ་རེད་ཨ། མི་ད་དེ་དེ་བྱས་ད་གི་ང་ནི་ཞིབ་ཞེ་བཅུག་གཅུང་མོ་དེ་འདྲས་བྱེད་མཁན་ཡོད་རེད་པས་ཨ། མ་རེད་ཨ་མ་ལགས། ཨོ་ངས་མགོ་ཚོས་མ་སོང་། ང་ཕ་གིར་སློབ་སྦྱོང་བྱེད་ག་ཕྱིན་མ་རེད་པས། ཨ་ཅག་གི་ལབ་ཡག་གི་ལགས་སོ་ཝེ་ཅཱ་སི་ཟེར་དེ་ག་རེ་བྱེད་ས་ཡིན་མིན་མཁྱེན་གྱི་ཡོད་པས། འགན་སྲུང་བྱེད་ས་དང་ང་ཕ་གིར་ག་རེ་བྱེད་ག་འགྲོ་རེད་ལགས། བྱས་ཙང་རང་གཅུང་མོས་ཏོག་ཙམ་དང་མ་ཅང་རྒྱབ་ཤིག་མ་རེད། མ་ག་རེ་བྱེད་ག་འགྲོ་རེད། མ་ཡིན་ད་མ་བྱེད་ཤིག་ཨ་མ་ལགས་ངས་ཁྱེད་རང་ཞུ། ད་ལྟ་ལི་ཅན་ཁོ་གཉིས་འགྲིག་ཚར་ཤག་ཨ་རེ་དེ་ཡུལ་ནས་འགྲིག་ཤག་བྱས། རང་ཨ་ཅག་གི་བཤད་པ་དང་རེད་པས་ཨ། མ་རེད། ད་ཨ་ཅག་ང་ཡ་གཉིས་ག་རེ་གསུང་བ་རེད། ང་མ་ཉན་ག་བྱེད་ཀྱི། དཔང་རྟགས་ཡོད་པས། དཔང་རྟགས་ཡོད་པས་བྱས། བྱས་ཙང་རང་དཔང་རྟགས་ཡོད་པས་ཨ། དངོས་གནས་ཡིན་རང་ཧམ་པ་ཚ་རུ་ཚ་འགྲོ་གི་འདུག་ཨ། རང་གློག་བརྙན་འཁྲབ་མཁན་མ་བྱས་པ་དེ་དངོས་གནས་ཕངས་ཡག་རང་རེད་ཤག་ད་དུང་མགོ་སྐོར་བཏང་ནས་མིག་བཙུམ་ཙམ་བྱེད་མི་འདུག་དཔང་རྟགས་ཡོད་པས་ཡིན་ན་ཅི། རང་དངོས་གནས་ཞེད་སྣང་ཚ་ལ། ཞའོ་ཁྲེང་ཙི་ཁྱེད་གཉིས་གསང་བའི་ཐོག་ལ་དགའ་རོགས་སྒྲིག་བྱས་ཨ་མ་ལགས་ང་གཉིས་རྐུན་མ་བརྩི་གི་རེད་ཨ། མ་རེད། ང་གཉིས་འགྲིག་ཤག་ག་ཚོད་རེད། ཨ་མ་ལགས་ཨ་ཅག་གིས་ང་དེ་འདྲའི་བཤད་མཁན་ཡོད་རེད་པས་ཨ། དཔང་རྟགས་ཡོད་ན་མར་སྟོན་ཤིག་ད། ག་ཅི་མ་ཅིག་བཤད་མཁན་ཡོད་རེད་པས་ཨ། དེ་འདྲས་བྱས་ན་ང་འོ་མ་ཉན་པ་ཡོད་ར་མ་རེད་པས་ཨ་མ་ལགས། ད་མ་ངུ་ཞིག་གོ། སྐད་ཆ་བཤད་མ་ང་། མ་ནི་ངས་རང་བཤད་ད། རང་གཅུང་མོ་དེ་འདྲས་མ་ལབ་ཤིག་དེ་ད་ཁ་སང་ནས་རང་ལི་ཅན་ལ་དགའ་ཡོད་ཟེར་གི་ཨ་ནི་བཤད་རེད་ཨ། ཨ་ཙི་སྐབས་དེ་དུས་ངས་ཁོ་གཉིས་ཡིན་པ་ཤེས་ཀྱི་མེད། བྱས་ཙང་ང་རང་རྐུན་མའི་ཟུར་བྱས་མི་དགོངས་པ་བཏང་ཤག་ཨོ་འབྲེལ་བ་ག་རེ་ཡོད་རེད། དཔང་རྟགས་སྟོན་ཤིག་ད། ང་དེ་འདྲས་བྱེད་ཀྱི་བཞག་ཤིག་ད་དྲིས་དྲིས་སུ་མ་ཤོད་ད། རང་གིས་ནི། ཁ་སང་ནས་སོ་སོ་ཁྲེང་ཙེ་དགའ་པོ་ཡོད་ཟེར་གི། ད་ལྟ་ཡང་གཅུང་མོ་དང་ལི་ཅན་འགྲིག་དགོས་རེད་ཟེར་གི། རང་གིས་འདི་འདྲས་ཁ་ནས་གང་འདོད་བཤད་རྗེས་ཨ་ནི་ང་ག་འདྲས་ཆོག་རེད་ཨ། ཨ་ཙི་ཨ་མ་ལགས། ངས་ཁྱེད་རང་ཅེར་བལྟས་རྗེས་སྐད་བཤད་ཡོད་ད། ངས་འདི་འདྲ་ག་ཅུང་ཅུང་བཤད་ཡོད་རེད་ཟེར་གི་མེད་ལ། ཡིན་ནའི་རང་གིས་ཉེས་མིང་བལྟས་རྗེས་སྐད་བཤད་པ་ཡིན་ནའི་དཔང་རྟགས་སྟོན་ཤིག་ད། དཔང་རྟགས་མེད་མི་ཉེས་མིང་བལྟས་རྗེས་སྐད་བཤད་པ་ཡིན་ནའི་ག་རེ་ཆོག་རེད་ཨ། ང་འདི་ཕར་ལོག་རྗེས་མ་རང་གློག་ཀླད་ཟིན་ཆོག་རེད། གློག་ཀླད་དེ་ད་ཞིག་སྡོད་ཨ་ཅི་ཤ། རང་གིས་ཨ་མ་ལགས་ཀྱི་ཅེར་བལྟས་རྗེས་མིག་ཅེར་མ་བཙུམ་པ་ཁྱེད་རང་གཉིས་འབྲེལ་བ་མེད་ཟེར་ལབ་ནུས་འདུག་གས་ཨ། ནུས་འདུག་གས། ཁྱེད་རང་གཟིགས་དང་། ད་ཆ་རང་ག་རེ་བྱེད་མཁན་ཡིན་པ་ཨ། ང་ཚོ་ནང་གཉིས་འབྲེལ་བ་ཡག་པོ་མེད་བཞིན་དུ་ཡིན་གཅིག་ང་གཉིས་རེད་ཟེར། ད་འདི་ག་རེ་ཡིན་པའི་ཁུལ་ར་དེ་འདྲ་བྱེད་མཁན་ཡོད་རེད་པས། རང་དངོས་གནས་བུ་མོ་ཡག་པོ་རེད་འདུག་ཨ། ཨ་མ་ལགས་དང་སྤོ་ཏོ་སྨྱོན་པ་འཆམ་པོ་མེད་པ་ཤེས་བཞིན་དུ་ད་དུང་ཁོ་ཚོའི་ནང་མནའ་མ་བྱེད་འདོད་ཡོད་རེད་པ། ཨ་མ་ལགས་ལ་ཡང་དངོས་གནས་ཡིན་སྲི་ཞུ་ཡག་པོ་སྒྲུབ་ཤེས་ཀྱི་འདུག་ཨ། རང་ཁ་སང་ནས་ཁོ་ཚོའི་མནའ་མ་བྱེད་འདོད་འདུག་ཨ། ངས་ག་དུས་དེ་འདྲས་ཟེར་འདུག་ལ། ངས་ཞའོ་ཁྲེང་ཙེ་ཡག་པོ་རེ་མཐོང་བྱུང་ཨ། ང་གཉིས་དགའ་ཉེ་ཆེ་བ་བསམ་འགྲིག་མ་རེད། དངངས་སྐྲག་བྱ་ག་ཏོ། རྒྱུག་ཤར་ལ་ཡ་ག་ཏོ་ཨ། ཁྱེད་རང་གཉིས་ག་འདྲས་སེ་ངའི་སླེབས་རེད། མགྱོགས་ལམ་ནས་འགྲོ་ཡ་ཡོད་རང་གིས་ཤེས་ཀྱི་མེད་པས། རང་ཡག་པོ་ཞིག་ལབ་ལེས། ད་ལྟ་ཨ་མ་ལགས་སྐད་ཆ་དྲང་པོ་བཤད་ན་བརྗེད་ཟིན་གྱི་རེད་ཤེས་ཤིག་གལ་སྲིད་རང་ཉིད་སྐྱག་རྫུན་བཤད་འདུག་ན་ངས་རང་ཐག་པ་བཏང་མི་འདུག་ཨ་མ་ལགས་ངས་དངོས་གནས་ཞལ་རྫུན་ཞུས་མེད། ཐོར་དེབ་ནང་ཞིག་ཨ་ཙི་ད། ཨ་ཙི་ག་ཅི་ལ་ག་ཏོ་རྒྱག་ག་ཏོ་ཨ། ག་ཅི་ལ། ང་ཚོས་རང་སྒུག་བསྡད་ཡོད་ད། རང་ལོག་ཡོང་ཡ་སྒུག་བྱས་གདོང་ཐུག་ནས་སྐད་ཆ་གསལ་པོ་བཤད་ཤིག་ཨ་ཙི་ད་ག་ཅི་ཡིན་པ་ག་རེ་བསྟན་དགོས་རེད། སུ་རེད་ཨ། ཨོ་སུ་སུ་ཡོད་ཨ། རྨོ་ལགས་ཁྱེད་རང་གིས་མཁྱེན་མ་རེད། ཁྱེད་རང་གི་ཚ་མོས་མག་པ་འཚོལ་འདུག་ག་དངོས་གནས་སྟེར་ས་ཞིག་རེད། ཨ་ཙི་ད་བྱས་ན་ང་མི་ཞིག་བསྟན་ད་ག་ཏོ། གློག་ཀླད་ནང་ཡོད་ད། ཨ་ཙི་ཨ་ཙི་ག་ཅི་ལ། རང་ནོར་ཡོད་པས་ཨ། ཨ་མ་ལགས་ཡིན་ན། ཁ་ཅིག་གློག་ཀླད་ནང་གཟིགས་ཡིན་ད། ད་ཡ་ག་རེ་རེད། ཨ་ཙི། མི་ཞིག་བསྟན་ད། ཨ་ཙི་མ་ཤེས། ཨ་ནི་ལྟ་ཞུ་ད། ཡོད་རེད། བསྟན་ད། ཨ་མ་ལགས་གཟིགས་ད། ཡ། ད་འདི་སུ་རེད། ཡ། ལི་ཧྲན་རེད་མི་འདུག་ཨ། ཏག་ཏག་བསྡད་མ་སོང་། ཨ་མ་ལགས། ད་རང་ཞོགས་ཀས་མི་དེ་རེད་མི་འདུག་ད་རང་ཞོགས་ཀས་ལི་ཧྲན་རེད་ཤག་འདི་བྱས་ཤག་ངས་བརྗེད་འདུག་ཨ། འདི་མ་རེད། ནང་གཉིས་ཀྱི་འབྲེལ་བ་ཡག་པོ་མེད་པ། ལི་ཧྲན་ག་ནས་ཡིན་སྲིད་པ། ཡིན་སྲིད་མ་རེད། ཨ་མ་ལགས་གཟིགས་དང་། ད་རང་འདྲ་ཞུ་འདྲ་དངོས་གནས་ག་འདྲ་མ་འདུག་ཀྱང་བཤད་བྱས། ཀྲུང་མོ་མ་ཉེས་ཁ་གཡོག་བྱས། ངས་མ་ཉེས་ཁ་གཡོག་བྱས་མེད་བྱས། ད་རང་ཞོགས་ཀས་ལི་ཧྲན་རེད་ཤག་ངས་ལྟ་དུས་ལི་ཧྲན་རེད་ཤག་འདི་ཤག་རང་བྱེད་སྟངས་ངན་པ་ལ། ང་བྱེད་སྟངས་ངན་པ་འདུག་ཟེར། ཨ་ཅག་བྱེད་སྟངས་ངན་པ་ཞེ་དྲག་འདུག་དེ་འདྲ་ཞིག་ཡོད་རེད། མགོ་སྐོར་བཏང་གི། དངོས་གནས་ངའི་བྱེད་སྟངས་ངན་པ་ལ་དཔེ་རེད། ལྟད་མོ་ལྟོས་ཤིག་ད་ཡང་གནས་ཚུལ་ག་རེ་ལྷག་རེད་ཨ། འདི་སུ་རེད་ཅིང་ཤ། ལས་རོགས་རེད། ཁ་ལག་བཏང་དགོས་རེད་ད། ཁྱེད་རང་གིས་བྱས་པས། ད་ཚོར་ཐག་ཞབས་འགྲོ་ཅིག་འདུག་ཨ། ག་འདྲ་བྱ་བ་རེད། ངས་བྱས་ན་རང་གི་ཨ་ཅག་ལ་གནས་ཚུལ་འདི་གསལ་པོ་ལབ་བཤད་མ་གཏོགས་ལས་སླ་པོ་ཞིག་མ་རེད་ད། ཨ་མ་ལགས། གློག་ཀླད་ང་སྤྲད་གནང་དང་། རྗེས་མ་གཟིགས་ཤོག་ཞེས། ཡ། རང་སློབ་གྲོགས་དེ་ཡང་མདོག་ཁ་པོ་ཞིག་འདུག་ཨ། ཨ་ཅག་དུས་ཚོད་ཡོད་པས། ང་ཨ་ཅག་རང་སྐད་བཤད་ཡ་ཡོད། ང་གཉིས་བར་བཤད་ཡ་ག་རེ་ཡོད་པ། རང་ལས་གྱོང་ཞིག་ཨ་རི་ནས་སློབ་སྦྱོང་བྱས་རྗེས་ལོག་ཡོང་བ་རེད། ཅང་ང་ཞིག་འདུག་དགོང་མོ་ཉལ་སོར་ཅིག་རང་ལག་ག་འདྲས་སེ་འཁྱེར་རེད། མ་གཞི་ནས་ཚང་མས་རང་རོགས་བྱེད་འདུག་ཨ། གློག་ཀླད་ནང་ཅ་ལག་ཞིག་དང་འགྱུར་ལྡོག་བཏང་ཐུབ་གི། ད་དེ་འདྲས་ཨ་མ་ལགས་ཐུགས་ཡིད་ཆེས་པ་ཞུ་ན་ང་དཔང་རྟགས་ཞིག་དང་སྟོན་ཐུབ་མི་འདུག་ངས་རང་ལག་འཁྱེར་མ་སོང་གཡུག་ཤོག་ད་རླུང་མ་ཞིག་ད་འགྲོ་ད། ང་རང་ད་སྐད་བཤད་མེད། ཨ་ཅག་རང་མཐོང་འདོད་ཡོད་པའི་མི་ཚང་མ་ཕ་གིར་ཡོད་ཤག་སོ་སོའི་འདོད་པ་བྱེད། ཡ། ཡོང་པས། ཡ་ཐུ། ཡ། དེ་ཤོད་ད། ཡ། དེ་ལྟོས། ཡོང་སྲིད། འཁྲབ་གཞུང་རྩོམ་མཁན་དང་འཁྲབ་ཁྲིད་བྱས་གཙོ་འཁྲབ་མི་སྣ་ཚང་མ་སླེབས་འདུག་ཨ། མེ་ལི་སྡོད་ད། ག་རེ། ང་དེ་ཤོག་ལབ་རྗེས་ཁ་བཀག་པ་སོང་གི་རེད། དེ་འདྲས་ག་པར་བྱེད་ཕོད་རེད། མ་རེད། ཨ་ཅག་རང་དེ་ཤོག་ཟེར་ལབ་རྗེས་ང་དང་ལི་ཁྲང་དོན་དག་འདི་གསལ་པོ་བཤད་དགོས་བསམ་བྱུང་། གཞི་ནས་ཁས་ལེན་པས། འཁྲབ་ད། མུ་མཐུད་མ་འཁྲབ་རྗེས་ག་རེ་བྱེད་ག་རང་འཁྲབ་མཁས་པོ་ཞིག་འདུག་ག་ཤོད་ད། ངས་ཉན་ཆོག་མ་རེད། ངས་ཨ་ཅག་རང་གི་བསམ་ཤེས་ཐུབ་རེད་བསམ་བྱུང་། ཨ་ཅག་ང་མ་གཞི་ནས་ཕྱི་རྒྱལ་སློབ་སྦྱོང་འགྲོ་འདོད་མེད། གང་ཡིན་ཟེར་ན་ང་གཅིག་པོ་ཁོར་ཡུག་གསར་པ་ཅིག་འགྲོ་དགོས་དུས་དངོས་གནས་ཁོམ་གྱི་མི་འདུག་དེས་མ་ཚད་ཨ་རི་རྒྱ་ཆེན་པོ་སོང་ཙང་ངོ་ཤེས་པ་ཅིག་མེད་པ་བྱས། ང་གཅིག་པོ་སོང་ཙང་ལས་ག་རེ་བྱས་ནས་ནང་དྲན་བྱས་ངུ་ཤུ་ཤོར་ཡོང་གི། སྐབས་དེ་དུས་ཏག་ཏག་ལི་ཁྲང་ངོ་ཤེས་བྱུང་། ལི་ཁྲང་གིས་ང་སེམས་ཁུར་བྱས་ཡག་པོ་ཞེ་དྲག་བྱེད་ཀྱི་ཡོད། དེ་ནས་ག་ལེ་ལ་བརྩེ་དུང་སླེབས་བྱས་ཕན་ཚུན་ཁ་བྲལ་ཐབས་མི་འདུག་ཨ་ཅག་རང་ངའི་ཨ་ཅག་ཆུང་ཆུང་སོང་ཙང་ང་བསམ་ཤེས་ཐུབ་ཀྱི་རེད་བསམ་བྱུང་། རླུང་མ་བྱེད་ཨ་ངོ། ངས་བསམ་ཤེས་ག་འདྲས་བྱ་བ་རེད། ང་ཨ་རིའི་ནང་འགྲོ་མྱོང་མེད། མེ་ལི། ཅི་ཤ་ང་གཉིས་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་བརྩེ་དུང་སླེབས་སོང་ཙང་། ཅི་ཤ་ང་དང་ཁ་བྲལ་ཐབས་ཡོད་མ་རེད་ལ། ང་ཡང་མོ་རང་མེད་ཐབས་མེད། ང་ཡང་ཨ་རིའི་ལས་གྲོགས་ལ་ཁྱོན་ནས་མ་ཁོམ་པ་བྱས། གྲོད་ཁོག་བཤལ་ནས་སྨན་ཁང་ཐེངས་མ་ཁ་ཤས་བསྡད་དགོས་ཁེལ་བྱུང་། སྐབས་དེ་དུས་ཅི་ཤ་གིས་ལྟ་རྟོག་བྱས་མེད་ན་ང་སློབ་གྲྭ་ནས་ཐོན་རྗེས་ལོག་དགོས་ཁེལ་བ་ཡོད། བྱས་ཙང་ང་གཉིས་བརྩེ་དུང་འདི་དཀའ་ངལ་ཁྲོད་ནས་སྐྱེད་སྲིང་བྱས་པ་ཞིག་ཡིན། འདི་ཕལ་ཆེར་རང་གིས་བསམ་ཤེས་ཐུབ་ཀྱི་རེད་པ། བསམ་ཤེས་ག་འདྲས་བྱ་བ་རེད། ལོག་ཡོང་རྗེས་རྒྱུན་རིང་མོ་འདི་འདྲས་ཕྱིན་པ་དེ་ང་ལབ་ཙམ་མ་བྱས་བྱས། མ་རེད། ཁ་སང་གནམ་གྲུ་ཐང་ནས་ཡོང་དུས་ཕ་མ་གཉིས་ཞལ་རྩོད་སྐྱོན་བྱས་འདི་འདྲས་བཞག་ན་ལབ་ནུས་མི་འདུག་ཁོ་གཉིས་ཞལ་རྩོད་སྐྱོན་པ་ག་རེ་ཡོད་རེད། རང་དང་འདྲ་བ་ག་རེ་འདུག་ང་རང་གཉིས་བར་ལ་འགལ་ཟླ་གང་ཡང་མེད་པ། ཆུང་དུས་ནས་ང་གཉིས་འཆམ་པོ་བྱས་སྐད་ཆ་ག་རེ་ཡིན་ནའི་བཤད་ཀྱི་ཡོད། ངས་རང་ལ་ག་འདྲས་བྱེད་ཀྱི་ཡོད་ཨ། རང་ལ་རྒྱུ་དག་ཡོད་ན་བསམ་བློ་ཡག་པོ་ཞིག་གཏོང་དང་། རང་གིས་ངས་ལི་ཁྲང་ལ་དགའ་པོ་ཡོད་བཤད་ཀྱི་འདུག་ང་དྲང་པོ་མ་བཤད་བྱས། ང་དགོང་མོ་འདི་འདྲའི་སོར་བྱས་རྟག་པར་ཕ་གིར་ཅིག་འཁྲབ་སྟེ་ད་དུང་ཁ་ལག་སྐྱེལ། ལམ་ཁ་བཟུང་སྟེ་སྒུག་བསྡད་ཕ་གིར་བསམ་བློ་འཁོར་དུས་ང་དངོས་གནས་ཨེ་འུར་ཞིག་ན་དགའ་པོ་མེད་འགྲོ་བསམ་གི། རང་ཤོད་དང་ཨ། ང་ལོ་བཞི་ཙམ་ཁ་ལག་བཙོང་བསྡད་བྱས། ང་འདི་འདྲ་བྱ་སུའི་ཆེད་དུ་རེད་ཨ། ངས་རང་ལ་ཡག་པོ་ཞེ་དྲག་བྱས་བྱམས་པོ་བྱེད་ཀྱི་ཡོད། ཡང་ངས་ང་མགོ་སྐོར་བཏང་བྱུང་ཨ། སུས་ང་མགོ་སྐོར་བཏང་ནས་གལ་མི་འདུག་རང་གིས་འདི་འདྲ་བྱས་ན་ང་ཁོང་ཁྲོ་ཟ་བ་བྱུང་། ང་ཚོ་ནས་བྱས་མེད་ཨ་ཅག་མེ་ལི། མེ་ལི། ངས་རང་གོ་ནོར་དེ་ཡག་ལེགས་བྱས་ཡོད་ན། ད་ལྟ་རང་ལ་དགོངས་དག་ཞུ་གི་ཡིན། ཚིག་མ་ཟ་ཨ། ཨ་ཅག་ཚིག་མ་ཟ་ཨ། ཨ་ལས་ངས་རྗེས་མ་ཉོན་དང་། གནས་ཚུལ་དེ་ཨ་ལས་སྡུག་གཡུག་བཞག་རྗེས་མ་ངས་ཨ་ཅག་ལ་ནོར་འཁྲུལ་ཁས་ལེན་ཆོག་ཡོང་འདུག་གས། ད་ལྟ་ང་ཚོས་ནུས་ཤུགས་གང་ཡོད་བཏོན་བྱས་ཁོ་རང་གཉིས་ཀྱི་འབྲེལ་བ་ཡར་བཏང་ཐབས་བྱེད་ཀྱི་ཡོད། གནས་ཚུལ་དེ་ཨ་ཅག་རང་གི་ཕ་ཚིར་ང་གསང་རོགས་བྱེད་དང་གོ། ངས་མ་བཤད་པ་ཆ་བཞག་ནས་གང་ལྟར་ཨ་མ་ལགས་སྤྱང་པོ་ཡོད་རེད། གལ་སྲིད་ཁོང་གིས་ཉི་མ་གཅིག་མཁྱེན་མེད་ན། སྤུ་གུ་ཟ་གཡུག་བཞག་རེད་པས། ངས་ཉི་མ་གསུམ་གྱི་ནང་ལ་དོན་དག་དེ་ཏན་ཏན་ཐག་གཅོད་བྱེད་ཀྱི་ཡིན། ཨ་མ་ལགས་ཀྱིས་མཁྱེན་མ་རེད། མེ་ལི་གིས་བཤད་ཐག་རེད། ལི་ཀྲང་དང་ཇིན་ཞང་ཁྱེད་གཉིས་ཀྱིས་ནོར་ད། དོན་དག་ཆེན་པོ་དེ་འདྲས་ང་ལས་གསང་བྱས་བཤད་མ་བྱུང་ངོ་། མེ་ལི་ཕར་བཞག་ངའི་ཚིག་པ་རེད་ཟེར་གི། དེ་འདྲས་བྱེད་ཉེན་ཡོད་རེད་པས་ཨ། མེ་ལི། ད་ཡིན་ནའི་སྐད་ཆ་དྲང་པོ་བཤད་ན། བརྩེ་དུང་ཟེར་མཁན་དེ། ཨུ་ཚུགས་རྒྱབ་ས་ཁྱོན་ནས་མེད་པ། ལི་ཀྲང་དང་ཇིན་ཞང་ཁོ་གཉིས་ཨ་རི་ནས་བརྩེ་དུང་མ་སླེབས་པ་ཆ་བཞག་ཁྱེད་རང་གཉིས་ལ་དུས་གཅིག་ཏུ་ལི་ཀྲང་ཐུག་པ་ཆ་བཞག་ནས། ལི་ཀྲང་ལ་དང་པོ་བྱེད་ཡག་དབང་ཆ་ཡོད་རེད་པ། རེད་མ་རེད། ཨ་ཞང་ལགས། ཆུང་དུས་ནས་ཁྱེད་རང་གིས་ངའི་ཕྱོགས་གནང་མྱོང་མེད། ཡིན་ནའི་ངས་ཁྱེད་རང་ལས་དགྲ་བསགས་མེད་ད། ཨ་ཙི། དགྲ་བསགས་མ་བསགས་སྐོར་མ་ཤོད་ད། ཁྱིམ་ཚང་གཅིག་གི་མི་རེད་པ། དེ་མ་ཚད་ཇིན་ཞང་ནི་རང་གི་གཅུང་མོ་གྲུང་གྲུང་རེད། ད་ལྟ་ལྷག་བསམ་རྣམ་དག་བྱས་དགོངས་དག་ལབ་སོང་བ་རང་ཡིན་ན། ཨོ། དོན་དག་འདིའི་ཆེད་དུ་དགའ་ཚོར་མ་བྱས་ནས་རྐང་པ་འཐེན་རྒྱུ་ཡོད་མ་རེད། ད་ག་རེད་པའོ་ཏོ། གལ་སྲིད་ང་དེ་འདྲ་བཤད་པ་ཡིན་ན་ང་ཚོ་རྗེས་སླེབས་རེད་པ། རང་བྱེད་དོ་ག་རེ་འདུག་ཨ་ཅག་ང་རང་ནོར་ཤག་ཨ་ཅག་རང་རླུང་མ་བྱས་ན་ཡོང་འདུག་གས། ཨ་ཅག་རང་གིས་གསང་བ་སྲུང་རོགས་མ་བྱས་ནས་རླུང་མ་བྱེད་ཨང་ངོ་། པའོ་ཏོ། ལུང་པ་ཕོ་ཚོད་རང་ཐད་ཡོད་མ་རེད། ག་པར་ཚོད་ཚོད་རེད་པ། ཨོ། ལི་ཀྲང་མེད་ནས་རང་གཞན་དག་དང་པོ་བྱེད་ད་ད་གས་འགྲིག་ཡོད་རེད། ད་ཁྱེད་ཚོ་བཤད་ཡ་ཡོད་པས། ཨ་ཅག་ངས་གནས་སྐབས་རིང་ཨ་མ་ལགས་ལ་མ་ཞུ་ཡ་ཁས་ལེན་བྱ། ཡིན་ནའི་ཁྱེད་རང་གཉིས་ག་དུས་བར་དུ་ཁྱོན་ནས་གཉིད་ཡག་པོ་ཞིག་བསྡད་ཆོག་ཁྱེད་རང་མི་འཚོལ་མཁན་ཡིན་པས། ཨོ། ང་མི་འཚོལ་མཁན་ཡིན། འཚོལ་གནང་མཁན་ཡིན་ན། ཁང་པའི་ཨང་གྲངས་དེ་ཐད་ཀར་སླེབས་ན་ཐང་རེད། ལགས་སོ་ལགས་སོ། 3ཀླད་ཀོར་2། 3ཀླད་ཀོར་2། སུ་འཚོལ་བ། ཨོ། ང་ལིའུ་ཆི་ཞང་འཚོལ་མཁན་ཡིན། ལིའུ་ཆི་ཞང་། ཨོ། རང་སུ་ཡིན་པ། ང་། ཁྱེད་རང་སུ་ཡིན་པ། ང་ལིའུ་ཆི་ཞང་གི་ཨ་མ་ཡིན། ཨ་ཙི། ཨ་ཅག་ལགས་ཁམས་བཟང་ཁམས་བཟང་། ང་ཅིན་ཞང་ཀུང་སིའི་སྦྱིན་བདག་ཝེ་ཏཱ་ཧན། ཨ་ལས། འོ་ཙི། སྤྱི་ཁྱབ་ཝེ་ལགས་ཡིན་པ་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་འདྲས་མ་གསུངས་དང་། དེ་འདྲས་མ་གསུངས་དང་། ང་ད་ཧ་ཞིག་སྡོད་རོགས། ཨ་ཙི། དེ་འདྲས་བ་ཡིན་རེད། ཁྱེད་རང་ངའི་བུ་མོའི་སྦྱིན་བདག་རེད་པ། ངས་སྤྱི་ཁྱབ་ཝེ་ལགས་སུ་བོས་རོགས་ཞུ། སུ་དེ་སྙམ་པ། ད་ཧ་ཞིག་སྡོད་རོགས། ཡོང་ང་། ད་ཧ། ཅིན་ཞང་འཚོལ་བྱས་ཕྱག་ལས་ཡིན་པས། ཡར་ཕེབས་དང་། ཐོག་ཁང་ཡར་ཐད་དང་། ང་ལས་མིའི་སྡོད་གནས་དང་འཚོ་བའི་ཐད་བརྟག་དཔྱད་བྱེད་གར་ཡོང་བ་ཡིན། རེད་པས། ཨོ། འོ་ཙི། སྦྱིན་བདག་འདི་དངོས་གནས་སེམས་རྩ་འཁོལ་ལ། ཁྱེད་རང་གིས་སྦྱིན་བདག་སྦྱིན་བདག་ཟེར་བོས་མ་གནང་དང་། ཅིན་ཞང་ཁོ་ཚོས་དཀའ་ལས་ཞེ་པོ་མ་བྱས་ན་ང་སྦྱིན་བདག་དང་བ་ཡོང་རེད། ཨོ། ཅིན་ཞང་དེ་ཡིན་ན། ཅིན་ཞང་ཕྱི་ལོགས་ཕྱིན་སོང་། ཨ་ལས། ལས་ཀ་གྲོལ་བྱས་དགའ་རོགས་མཉམ་དུ་འཁྱམ་ག་འགྲོ་ཡས་དེ་རྒྱུ་དེ་ཕྱིར་པ། ཨ་ཙི། དགའ་རོགས་ད་ཡོད་མ་རེད། ད་ལྟ་འཚོལ་བའི་སྒང་རེད་ད། ཨ་ལས། ཨ་ཅག་ལགས། གཟིགས་དང་། དེ་རིང་ངས་ཁྱད་མཚར་བྱས་སོང་། ལག་པ་སྟོང་པ་ཡོང་བྱས་དངོས་གནས་ཁྱད་མཚར་བྱས་སོང་། རྗེས་མ་ཁྱེད་རང་འཚམས་ཞུ་ག་ཡོང་ཡིན་ད། དེ་དུས་ང་ལག་པ་སྟོང་པ་ཁྱོན་ནས་ཡོང་མེད། དངོས་གནས་ཡིན། ངས་ལ་ང་དྲན་ཡིན་ད་ཨ་ཅག་ལགས། ཨ་ཙི། མི་འདི་ཡིན་ན། སྨྱོན་པའི་བཟོ་འདྲ་ཞིག་འདུག་ཨ་མ་ལགས། ང་ལོག་ནས་ཡོད་དོ། དགའ་ཚོར་འདི་འདྲའི་ཆེ་ཡ། སུ་ཐུག་ཆོག་ཨ། ཁྱེད་རང་གིས་གཟིགས་ཅིག་ཨེ། ཨོ། ཅིན་ཞང་ཁོང་ཚོའི་ཀུང་སིའི་སྦྱིན་བདག་རེད་ཤག་ཇིབ་ཆུང་བཏང་འདུག་གས། ཨ་ཙི། དོན་དག་ག་རེ་ཟེར་འདུག་ཨོ། ག་རེ་ཟེར་འདུག་ཨ། ཨོ། ལས་མིའི་འཚོ་བའི་ཁོར་ཡུག་ལ་རྟོག་ཞིབ་བྱེད་ག་ཡོང་ས་ད། ཨོ་ཙི། ལྟོས་དང་། དེང་སང་གི་སྦྱིན་བདག་དེ་ཚོ་སོ་སོའི་ལས་མིའི་འཚོ་བའི་དཀའ་ངལ་དང་། ཨོ། དོན་དག་ག་ས་ག་ལ་འཛིང་པོ་ཞེ་དྲག་བྱེད་འདུག་ཨ། ཨོ། མི་དེ་ཡག་པོ་ཞིག་འདུག་ཨ། ང་ཨ་ཅག་ལགས་ཨ་ཅག་ལགས་ཟེར་བའི་དོན་དག་རྗེས་མ་ཆེད་མངགས་འཚམས་འདྲི་བྱེད་ག་ཡོང་གི་ཡིན་ས། རང་ལ་ལྟ་ག་ཡོང་བ་རེད། ཡང་ན་ཅིན་ཞང་ལ་ལྟ་ག་རེད་དོ་ཨ། ཡ། ཁྱེད་རང་ག་རེ་གསུངས་ཡོད། ང་ཨེ། ཨོ། གལ་སྲིད་མེད་ད། བགྲེས་སོང་ཁྱེད།